རེས་གཟའ་མིག་དམར་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་མགྲོན་འབོད་གནང་སྟེ། ཨིས་རལ་དང་ཁ་ཆེའི་རྒྱལ་ཁབ་United Arab Emirates དང་བྷ་རེན་བཅས་ཀྱི་དབར་ཨེབ་ར་ཧིམ་ཞེས་པའི་རྒྱུན་ལྡན་གྱི་ཕྱི་འབྲེལ་འབྲེལ་ལམ་གསར་འཛུགས་བྱ་རྒྱུའི་གྲོས་མཐུན་ཁག་ལ་མིང་རྟགས་བཀོད་ཡོད་པ་དང་། གྲོས་མཐུན་དེ་དག་གིས་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་ཁག་གི་ཆབ་སྲིད་ཀྱི་བསམ་བློ་གཏོང་ཕྱོགས་ལ་དེ་སྔ་དང་མི་འདྲ་བའི་འགྱུར་བ་ཕྱིན་པའི་མཚོན་རྟགས་ཤིག་ཡིན་ཞིང་། གྲོས་མཐུན་དེ་དག་གི་བརྒྱུད་ནས་པེ་ལི་སི་ཐན་གྱི་མི་རིགས་ཚོར་ཟུར་དུ་རང་བཙན་གྱི་རྒྱལ་ཁབ་ཞིག་བསྐྲུན་རྒྱུར་ཨིས་རལ་གྱིས་གུ་བཤངས་བྱེད་དགོས་པའི་གནས་སྟངས་ཡང་ཆགས་རྒྱུ་ཡིན་ལུགས་ཆབ་སྲིད་མཁས་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་འདུག། Palestinians essentially to acquiesce. དེ་ཡང་ཨ་རི་རླུང་འཕྲིན་ཁང་གི་ཕོ་བྲང་དཀར་པོའི་གསར་འགོད་པས་གནས་ཚུལ་སྤེལ་བར་བྱས་ན། རེས་གཟའ་མིག་དམར་ཉིན་ཕོ་བྲང་དཀར་པོའི་ནང་གོང་ཞུས་གྲོས་མཐུན་དེ་དག་ལ་མིང་རྟགས་བཀོད་ཆེད། ཨིས་རལ་གྱི་སྲིད་བློན་དང་United Arab Emirates དང་བྷ་རེན་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་ལྷན་འཛོམས་གནང་བའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོས་མཐུན་དེ་དག་བཞག་ཐུབ་པ་ནི། དཀྱིལ་ཤར་ཡུལ་གྲུའི་ནང་དུས་སྐབས་གསར་པ་ཞིག་ཤར་བ་ལྟ་བུ་ཡིན་པའི་འགྲེལ་བརྗོད་གནང་འདུག་པ་དང་། དེ་བཞིན་ཁོང་གིས། Israel's entire history, there have previously been only two such agreements. Now we have achieved two. དེ་སྔ་ཨིས་རལ་གྱི་ལོ་རྒྱུས་ནང་ཡུལ་དེ་དང་ཕྱི་འབྲེལ་འབྲེལ་ལམ་འཇོག་མཁན་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་གཉིས་མ་གཏོགས་བྱུང་མེད་ཀྱང་། ད་རེས་ཟླ་བ་གཅིག་གི་ནང་ཨིས་རལ་དང་ཕྱི་འབྲེལ་འབྲེལ་ལམ་འཇོག་མཁན་ཁ་ཆེའི་རྒྱལ་ཁབ་གཉིས་བྱུང་ཡོད་པ་མ་ཟད། ད་དུང་ཡང་མུ་མཐུད་ནས་ཡོང་རྒྱུ་བསྡད་ཡོད་ཞེས་གསུངས་འདུག། གྲོས་མཐུན་དེ་དག་ལ་ཨེབ་ར་ཧིམ་ཞེས་མིང་འཇོག་དགོས་དོན་ནི། ཇིའུ་དང་ཁ་ཆེ། དེ་བཞིན་ཡེ་ཤུ་བཅས་ཀྱི་ཆོས་དད་པ་ཚང་མས་ཨེབ་ར་ཧིམ་ལ་ཡིད་ཆེས་དང་དད་པ་གཅིག་མཚུངས་བྱེད་ཀྱི་ཡོད་པར་བརྟེན། ཆོས་ལུགས་གསུམ་པོ་དེ་དག་ཕན་ཚུན་མཐུན་འབྲེལ་ཡོང་ཐབས་སུ་དམིགས་ཏེ་མིང་དེ་བེད་སྤྱོད་བྱས་པ་ཞིག་ཡིན་ལུགས་སྲིད་འཛིན་གྱི་ཕོ་བྲང་དཀར་པོས་འགྲེལ་བརྗོད་གནང་འདུག། ད་ལམ་གྱི་གྲོས་མཐུན་དེ་དག་ནི་ཨ་མི་རི་ཀའི་གཞུང་གིས་པེ་ལི་སི་ཐན་ཐོག་ཨིས་རལ་དང་ཞི་བའི་གྲོས་མཐུན་འཇོག་རྒྱུར་གནོན་ཤུགས་སྤྲོད་རྒྱུའི་གཞི་རྒྱ་ཆེ་བའི་ཕྱི་འབྲེལ་ཐབས་ལམ་གྱི་ཆ་ཤས་ཤིག་ཡིན་ལུགས་ཆབ་སྲིད་ཐད་ཀྱི་མཁས་དབང་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་དཀྱིལ་ཤར་ཡུལ་གྲུའི་གནད་དོན་ཐད་མཁས་པ་ཁ་ལིད་ཨེལ་གན་ཏེ་ཡིས། གལ་སྲིད་དཀྱིལ་ཤར་ཡུལ་གྲུའི་རྒྱལ་ཁབ་ཚང་མས་ཨིས་རལ་རྒྱལ་ཁབ་ཀྱི་ད་ལྟའི་གནས་བབ་དེར་ངོས་འཛིན་བྱས་ཚེ། ཇེ་རུ་སི་ལམ་ཡོངས་རྫོགས་དང་ནུབ་མཚོ་ཁ། དེ་བཞིན་གྷ་ཛ་ལུང་གཤོང་བཅས་ཀྱི་ས་གནས་དེ་དག་ཨིས་རལ་གྱི་བདག་དབང་འོག་ཚུད་རྒྱུ་ཡིན་པར་བརྟེན། པེ་ལི་སི་ཐན་གྱི་མང་ཚོགས་ཀྱིས་འདོད་པ་མེད་བཞིན་དུ་གནས་བབ་དེར་ངོས་ལེན་མ་བྱས་ཀ་མེད་ཆགས་རྒྱུ་ཡིན་ཞེས་བརྗོད་འདུག། In terms of their opposition to Iran. རེས་གཟའ་མིག་དམར་ཉིན་པེ་ལི་སི་ཐན་གྱི་མང་ཚོགས་ཀྱིས་གོང་ཞུས་གྲོས་མཐུན་ཁག་ལ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། དེ་བཞིན་པེ་ལི་སི་ཐན་གྱི་སྲིད་བློན་གྱིས་གྲོས་མཐུན་དེ་དག་བཞག་པའི་ཉིན་དེ་ནི་མུན་ནག་གི་ཉིན་མོ་ཡིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད།